ལྷན་རྒྱས་བཀྲ་ཤིས་བདེ་ལེགས། སྨོན་ལམ་དྲ་རྒྱའི་ཟུར་སྣོན་དེ་ཡང་Google Chrome ནང་ལོགས་ལ་ཡ་Chrome Web Store ཞུ་ཡ་དེའི་ནང་ལོགས་ལ་ཡ་ཕྱིན། སྨོན་ལམ་Translate བྱས་བྱས་མནན་པ་ཡིན་པ་ཡིན་ན། ཨ་ནི་སྨོན་ལམ་དྲ་རྒྱའི་ཟུར་སྣོན་སྨོན་ལམ་Web Extension དེ་རག་གི་འདུག་ཨ་ནི་དེ་ཡང་ནུས་པ་ལྡན་པའི་མཉེན་ཆས་ཡག་པོ་ཞེ་དྲག་ཞིག་རེད་ཤག་དེ་བརྒྱུད་ནས་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་ལ་ཡ་ཐུགས་རྗེ་གནང་ཟེར་བྱས་ཞུ་ཡ་ཡིན། གཙོ་བོ་མཉེན་ཆས་དེའི་བརྒྱུད་ནས་བོད་སྐད་ཐོག་ནས་དྲ་ཚིགས་ཡིན་ནའི་རེད། ཆ་འཕྲིན་ཡིན་ནའི་རེད། གང་ལྟར་མ་ལྟར་གནས་ཚུལ་ག་འདྲའི་འདྲ་པོ་ཞིག་ཡིན་པ་ཡིན་ནའི་བོད་སྐད་ཐོག་ནས་ལྟ་ཐུབ་ཀྱི་འདུག་དམིགས་བསལ་དེ་སློབ་ཕྲུག་ཡིན་ནའི་རེད། ཞིབ་འཇུག་པ་ཡིན་པ་ཡིན་ནའི་རེད། དྲ་རྒྱ་ལ་དགའ་མོས་བྱེད་མཁན། བོད་ཡིག་ཐོག་ནས་ལྟ་ཡ་གི་འདོད་པ་ཡོད་མཁན་ཚང་མ་ལ་ཡ་ཕན་ཐོགས་པོ་རེད་ཤག་བྱས་ཙང་རྣམ་པ་ཚོས་བཀོལ་སྤྱོད་མང་ཙམ་བྱེད་རོགས་གནང་། ཡིན་པ་ཡིན་ནའི་སྟབས་མ་ལེགས་པ་ཅིག་ལ་ཡ་ཉེ་ཆར་ཨིན་ཇིའི་གི་མིང་འཛིན་པ་བོད་ཡིག་སྐད་ཡིག་ལ་ཡ་མ་དགའ་བ་དེ་འདྲས་ཀྱིས་དེ་ལ་ཡ་མཆན་སེམས་ལ་ཡ་མ་བབས་པ་འདྲ་བོ་དེ་འདྲས་མང་པོ་བྲིས་ཤག་ཅིག་གཟིགས་པ་ཡིན་ན་དེ་རྣམ་པ་ཚོས་ཀྱིས་མཐོང་གི་རེད། Software has too many ads བྱས་བྱས་བྲིས་འདུག་བ། སྤྱིར་བཏང་བྱས་པ་ཡིན་ན་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་ཁོ་རང་ཁེ་མེད་ཚོགས་པ་ཅིག་ཡིན་པ་གང་ཤེས་ལ་ཡ་ཁྱབ་བསྒྲགས་ཁྱོན་ནས་ཡོང་གི་ཡོད་མ་རེད། ཡིན་པ་ཡིན་ནའི་རྫུན་མ་འདི་འདྲའི་རྫུན་གཏམ་འདི་འདྲའི་སྤེལ་ཤག་ད་དུང་དེའི་ནང་ལོགས་ལ་ཡ་ཡག་པོ་བྱས་གཟིགས་པ་ཡིན་ན། I've used this AI before, but it is not easy to use དེ་འདྲས་ཟེར་བྱས་ཞུས་ཤག་སྟབས་བདེ་པོ་བྱས་བྱས་བེད་སྤྱོད་བྱེད་ཆོག་གི་རེད། ད་དུང་ལས་འདི་བྲིས་ཤག་ཡང་དེ་གཟིགས་དང་། The software is completely unusable བྲིས་ཤག་དེ་འདྲས་ག་པར་ཡིན་རྒྱུ་རེད། རྣམ་པ་ཚོས་ཀྱིས་བེད་སྤྱོད་བྱས་ན་ཨ་གཟིགས་ཀྱི་རེད། དེ་ནུས་པ་ལྡན་པའི་གི་མཉེན་ཆས་ཡག་པོ་ཞིག་རེད་ཤག་བྱས་ཙང་རྣམ་པ་ཚོས་དེ་ལ་ཡ་གཟིགས་ཀྱི་རེད། ཨིན་ཇིའི་གི་མིང་འཛིན་པ་བོད་པའི་སྐད་ཡིག་ལ་ཡ་མ་དགའ་མཁན་མང་པོས་མཆན་སྡུག་ཅག་དེ་འདྲས་བཀོད་ཤག་སྐར་མ་ཡིན་ནའི་གཅིག་མ་སྤྲད་མི་འདུག་བྱས་ཙང་རྣམ་པ་ཚོའི་ངོས་ནས་སྐར་མ་གང་མང་མང་སྤྲད་བྱས། དེ་ལ་ཡ་མཆན་ཡག་ཙམ་བཀོད་རོགས་གནང་ཟེར་བྱས་རེ་སྐུལ་ཞུ་ཡ་ཅིག་རེད་ཤག་འདི་སྒེར་ངོས་ནས་ནི་རེ་སྐུལ་ཞུ་གི་ཡོད། Rubbish software, too difficult to use, don't use it. The cost performance is too low. དེ་འདྲས་མ་རེད། དཔེ་ཡག་པོ་ཡོད་རེད། ད་ལྟའི་ཆ་ནས་འགོ་བཙུགས་ཙམ་རེད། དེ་ལས་ཟླ་བ་གཅིག་གཉིས་ཟེར་ཡ་འགྲོ་གི་ཡོད་མ་རེད། ད་དུང་དེ་འདྲས་ཡག་པོ་ཡོད་རེད། དེ་ལས་ད་དུང་དེ་འདྲས་བྲིས་ཤག་དེ་གཟིགས་དང་དེ། What the F ཨ་ནི་དེ dot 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 is this བྲིས་ཤག་དེ་འདྲས་ཁྱོན་ནས་མ་རེད། ང་ཚོ་བོད་པའི་སྐད་ཡིག་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་ཡ་དང་གོང་འཕེལ་གཏང་ཡ་ཆེད་དུ་རེད། བྱས་ཙང་རྣམ་པ་ཚོའི་ངོས་ནས་དེ་ལ་ཡ་སྐར་མ་མང་ཙམ་སྤྲད་བྱས་རྒྱབ་སྐྱོར་གནང་རོགས་གནང་། མཆན་ཡག་ཙམ་བཀོད་རོགས་གནང་། གཞན་མ་གཏོགས་ང་ཚོ་བོད་པའི་སྐད་ཡིག་ལ་ཡ་ཨིན་ཇིའི་མིང་འཛིན་པ་ཨིན་ཇི་མ་ཡིན་པ། གང་ལྟར་མ་ལྟར་ཁོ་རང་ཚོའི་གི་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བཏང་བྱས་བྱས་སྐད་ཡིག་རྩ་བརླག་བཏང་ཡ་ཐབས་ཤེས་ཆུང་ཙག་དེ་འདྲས་ནས་བྱེད་ཀྱི་ཡོད་ས་རེད། བྱས་ཙང་རྣམ་པ་ཚོའི་གི་སེམས་ཤུགས་འཕར་མ་ཅིག་སྐྱེད་བྱས་བྱས། Google Chrome དེའི་ནང་ལོགས་ལ་ཡ་སྨོན་ལམ་Translate གི་Web Extension དྲ་རྒྱའི་ཟུར་སྣོན་དེ་ཡིན་གཅིག་མིན་གཅིག་ཕབ་ལེན་བྱས་བྱས་བཀོལ་སྤྱོད་མང་ཙམ་བྱས་བྱས། སོ་སོའི་ཕ་མ་ཙམ་མ་རེད། བུ་ཕྲུག་ནང་མི་ཁྱིམ་མཚེས་གང་ལྟར་མ་ལྟར་སྤུན་ཟླ་ཡོངས་ལ་ཡ་བརྒྱུད་སྤེལ་མང་ཙམ་བྱས་བྱས། སྨོན་ལམ་དྲ་རྒྱའི་ཟུར་སྣོན་སྨོན་ལམ་Translate ཞུ་ཡ་དེ་ལ་ཡ་མཆན་གང་མང་མང་གང་དྲག་དྲག་དེའི་སྒང་ལ་ཡ་སྐར་མ་ལྔ་རྟགས་བསྐྱོན་བྱས་དེ་ལ་ཡ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཟེར་བྱས་སྒེར་ངོས་ནས་ཞུ་གི་ཡོད། ཐུགས་རྗེ་གནང་། བཀའ་དྲིན་ཆེ།